འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་བཤད་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ། འགྲོ་འགྲོ་འགྲོ་བྱས་ན་འགྲོ། རང་རང་སོ་སོ་སོའི་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི། ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་། ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད། བག་ཌོ་ར་གི་ཨེར་པོར་ཊི་ཆུང་ཆུང་ཅིག་རེད་ད། ཆུ་ཚོད་ཆགས་ན་ཡར་འཛུལ་མར་ཐོན་ཚང་མ་བྱེད་ཐུབ་ཡོད་ཅོ། Sorry. Departure from gate number 4. All express ahead priority guests, guests with infants or requiring special assistance and serving an entire member of Indian Armed Force may board first. We invite a group extra carry-on baggage as part of the Tata Group and subsidiary of Air India. ང་ཚོ་གནམ་གྲུ་གསར་པ་ཡོད་འདུག་ཨེར་ཨིན་ཌི་ཡ། ཕ་གི་ལ་སྒུག་བསྡད་ཤག་ད་དེ་ཚོ་ང་ཚོ་ད་ལྟ་འདི་ནང་འཛུལ་འགྲོ་རེད་ཤག་ག་རེ། ཨེར་བཱས་ནང་འཛུལ་འགྲོ་རེད་ཤག་ག་རེ་དེ་འདྲས། ག་ཚོད་ཕི་ཡ་ཡིན། ཕི་རྐྱང་དེ་ག་ཕི་འགྲོ་དེ་ད་ག་གནམ་ལ་ཕི་ན་མ་དུ་ཞིག་དེ་གཞན་པ་ཚང་ཕི་ཚར། ཕྱི་ནས་འབྱོར་སོང་། ད་དེ་ནས་ང་ཚོ་ཏེ་པེ་འདི་ལ་ང་འགྲོ་བསྡད་ཡོད། ཨང་གྲངས་དགུ་པ་ལ་འབྱོར་གྱི་རེད་ལབ་ད། འོ་འདི། ལགས་སོ། ང་ཚོ་ཕའི་ནལ་ལི་ག་པར་སླེབས་རེད། ང་ཚོ་ཕའི་ནལ་ལི་ལྡི་ལི་མཇ་ནུ་ཀ་ཊི་ལ་སླེབས་སོང་། MT། ད་ང་ཚོ་འདི་ནས་བྱས་ད་དགོང་དག་ཁ་ལག་ཅིག་ཟ་ག་འགྲོ་ར། Finally, finally, finally. ཞལ་ལག་འཐེན་འདུག་མོག་མོག་ཤ་བག་ལེབ། ཤ་མོག་མོག་ག་འདྲ་འདུག་ཡག་པོ་འདུག་ཁ་ལག་ཡག་པོ་འདུག་ད་དེ་ག་རེ་ལབ་ན། འདི་ལ་གཟིགས་དང་འབྲས་སྤུངས་བློ་གསལ་གླིང་གི་ཟ་ཁང་། Action. ཁ་ལག་འདི་བྱུང་། ཁ་ལག་ག་རེ་ཟ་ཡིན་ལབ་དང་། མོག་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 ཤ་མོག་མོག་གི་སི་ཤ་མོག་མོག་ཟ་ཡ། འོ་ཡོད་ན་ཁྱེད་རང་ཚོ་དེ་ལ་འབྲས་སྤུངས་བློ་གསལ་གླིང་ག་ཅིག་ཟ་ཁང་ལ་ཡོང་ན་འགྲིག་འདུག་ར། 10 10 10 རེད། 10 ག་ཚོད་ 10 10 of 10 རེད། 10 ན་ག་ཚོད་ 10། 10 10 བྱས་ཤིག་ 10 10 བྱས། ཨ་ནི་ལ་ཡོང་མ་ཊེ་སི་ཊི་སོ་སོ་ཊེ་སི་ཊི་ག་འདྲ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཨོ་ཁེ། ཨོ་ཁེ། ཨོ་ནི་ཡ་ད། ཚལ་མོག་མོག་ཡ། 10 ནས་8 སྤྲད་ཡ། ཨོ་ཁེ། 8 སྤྲད་ན་ད་ཞིམ་པོ་ཞུ་ཡོད་སྐད་ཆ་རེད། རེད། ཕྱི་ལོགས་ལ་ལེན་ད་ནང་ལ་ཟོས་ན་ད་ཤ་མེད་སྐྱོ་ཞིམ་པོ་དཔེ་བཟོས་འདུག་ད། དེ་ལ་ད་ཨེ་འདྲ་འགྲོ་ཅིག་རེད། ནས་ཞིམ་པོ་འདུག་ད་ཡང་ཞིམ་པ་ཚིག་ཤི་བད་ཞིམ་པོ་འདུག་ཨ་ནི་ ཐུག་པ་ཐུག་པ་ལ་ད། འགྲིག་ཡ། བྲོ་བ་མེད་རྒྱུ་བྱ་བ་འདི། ད་ཁྱེད་རང་ཚོ་ཡ་ཤ་མེད་ཐུག་པ་ཡིན་ན་ཡ། འབྲས་སྤུངས་བློ་གསལ་གླིང་མ་རེད་ཤག་ཤ་མེད་མོག་མོག་རེད་ཤག་ཤ་མེད་རེད་ཤག་ཤ་མེད་རེད་ཤ་མེད་རེད་ཤག་ཤ་བག་ལེབ། ཤ་བག་ལེབ་ག་འདྲ་འདུག་ཤ་བག་ལེབ། ཞིམ་པོ་འདུག་ལ། ཞིམ་པོ་ཞུ་འདུག་ལ་ཤ་བག་ལེབ། ཨ་ཡ། སོ་ཡིན་ན་གཞན་པ་ཞིག་ཡོད། ཅི་ཡིན། རི་བིའུ་ཡག་པོ་སྤྲད་ད་ད། རི་བིའུ་ག་རེ། རི་བིའུ་ག་རེ་གུཌ་རེད་ག་ཚོད་རེད་ཨ། ཡ་ཡ་ད། ད་ཡིན་ཚ་ཤོག་དེ་MT་ལ་འཚང་ཁ་རྒྱག་འཚང་ཁ། འཚང་ཁ་རྒྱག་ངེས་བྲོས་ན་གང་ཡོང་ངོ་རེད། མ་ཇི་ནུ་ཀ་ཊི་ལ་ལ་སླེབས་དགོས་རེད་དེ་འཚང་ཁ། མི་གྲངས་ཚད་དེ། མི་གྲངས་ཚད་དེ་འདུག་བསམ་སོང་། མི་མང་པོ་དེ་ཤི། ད་ས་ལ་ང་མ་ལ་ནང་དེ། འོ་འདི་ལ་ཡིན་འདྲ་མི་མང་པོ་འདུག་ད་སྒོ་རྒྱག་ས་རེད་ད་MT། རྒྱག་ས་བ་ར། སྒོ་རྒྱག་ན་ཧ་ཅི་ས་རེད། དང་པོ་ཐོན་འགྲོ་ས་རེད། མ་རེད་རྒྱག་ངུ་ས་རེད། ཇ་བ་ལ་ད་ཚིག་ཇ་ཞིག་གཏོང་ག་འགྲོ་ར། ཧི་མ་ལ་ཡན་ཇ་བ། འཚང་ཁ་ཞུ་ད་ད། འཚང་ཁ་འདུག་འཚང་ཁ་འདུག་མི་འཚང་ཁ་འདུག་མི་འཚང་ཁ་འདི་ནས་ཡར་སི་ཊོར་ཇ་བ་དེ་སི་ཡར་སི་ལ་ད་ཨ་ནི་བ་རི། ཨ་ནི་བ་རི་རེད། ད་ཚེ་ཚེ་སྒྲོན་བ་རི་རེད། ད་ལེགས་སོ་བ་རི། ལེགས་སོ་ཤོག་ལེགས་སོ་ཤོག་མགྱོགས་པོ་ཤོག་ཤོག་ཤོག་ལེགས་སོ་ཤོག་ལེགས་སོ། ང་རེད་ང་པར་རྒྱག་ངེས། ང་བི་ཌིའོ་རྒྱག་ངེས། ཨ་ཅག་གང་ནས་ལས་གང་ནས། ལས། གང་ངམ་ལས་གང་ངམ། འདི་ནས་ལ་འོང་། ཨོ་ཧོ་ཧོ་ཧོ། ད་ཚེ་ཚེ་འདི་ལས། ལས་ཆུ་གི་མ་རེད་རེད། ལས་ཆུ་རེད། ཤི་ཐེན་ཚ་ཤི། ད་ཁ་ཤས་ཐེན་ཚ། མི་ལྔ་ལེན་ཚ། མི་ལྔ་ལེན་ཚ། དེ་དྲུག་དྲུག་དྲུག་ཨ་ནི་དྲུག་ཡོད། ཨ་ནི་དྲུག་དྲུག་དྲུག་ཨོ། མོ་ཤི་ལས་ཁོ་རང་ཉུང་ཤས་ཤི། ཨོ། འགྲོ་སོ། དེ་སོ། ཤོར་སོ། ཨ་ནི་ཐོབ་ས་ནི། ང་ཚོ་MT་ད་དགོན་པ་དགོན་པ་དེ་དགོན་པ་དེ་དབུ་ཚ་དང་དེ་ནས་ཕར་དེ་ནས་ཡང་། ऐसे तो मेरे गुंडे हैं ना, न्यूयॉर्क, मैगी, इधर का। MT་ལ་ཚང་མ་ད་ལྟ་མང་པོ་ཁོ་བཟོས་བསྡད་འདུག་བཟོས་རྒྱུ་རྒྱག་བསྡད་འདུག་དེ་ནས་ནི། ཁྱོད་རང་ཚོ་རྗེས་མ་ལོན་ཌྲི་འཁྱེར་བ་ཡོད་ན་དེ་སེ་ར་མེ་ཡ་ཅིག་ལོན་ཌྲི་དེ་ཡག་པོ་རེད་དེ། དེ་ནས་ཡར་འགྲོ་རེད། དེ་ནས་ཡར་ཅིག་འགྲོ་རེད། དེ་ཊི་བེཊ་པ་ལ་ཛ་ལ་སླེབས་སོང་། དེ་ཚུར་ཕྱོགས་དེ་བྱས། འདི་ནས་ཨ་ནི་འདི་ནས་རྒྱལ་སྒོ་ཕྱི་ལོགས་ཐོན་འགྲོ་དགོས་རེད། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ཐུགས་ཅག་གནང་གོ། Bye bye.